ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། དབྱིན་ཇི་དང་རྒྱ་ནག་ཡུལ་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ལྟ་ཚུལ་མི་འདྲ་བའི་གླེང་རྩོད་བྱས་པ་དང་དུས་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་བྱེད་རྒྱུ་གྲོས་མཐུན་བྱུང་ཡོད་པའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེ་ཏི་ནམ་ནང་པ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་གསུང་བཤད་སྩལ་བཞིན་པའི་སྐོར་དང་། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་སྤྱི་ཚོགས་ཕན་བདེའི་ལས་རིམ་སྣ་ཚོགས་ཤིག་སྤེལ་ཡོད་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། རྒྱ་ནག་གི་སྲིད་བློན་ཝན་ཅཱ་པ་ད་རེས་དབྱིན་ཡུལ་གྱི་ནང་ལ་འཚམས་འདྲི་ལྟ་སྐོར་འདིའི་སྐབས་སུ་དབྱིན་ཡུལ་དང་རྒྱ་ནག་ཡུལ་གཉིས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་དེ་མིན་རྒྱལ་སྤྱིའི་གནད་དོན་འགའ་ཞིག་གི་ཐོག་ལ་ལྟ་ཚུལ་མི་འདྲ་བའི་ལངས་ཕྱོགས་དེ་དག་གསལ་སྟོན་བྱས་པ་དང་དུས་མཉམ་དུ། ཚོང་འབྲེལ་ཨ་སྒོར་ཐེར་འབུམ་མང་པོ་གནས་པའི་གྲོས་མཐུན་ཁག་ལ་མིང་རྟགས་ཡང་བཀོད་ཡོད་པ་རེད། ད་རེས་རྒྱ་ནག་གི་སྲིད་བློན་ཝན་ཅཱ་པ་གིས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ལ་འཚམས་འདྲི་ལྟ་སྐོར་འདིའི་ཆ་ཤས་སུ་དབྱིན་ཡུལ་གྱི་ནང་ལ་འབྱོར་བའི་སྐབས་དེར། ཆེས་མཐོའི་ཕེབས་བསུ་གུས་འདུད་དང་། དཔལ་འབྱོར་འབྲེལ་ལམ་རྒྱ་སྐྱེད་དང་ཚོང་འབྲེལ་གྱི་གྲོས་མཐུན་ཁག་ལ་མིང་རྟགས་བཀོད་པ་སོགས་བྱས་ཡོད་ཀྱང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་དེ་ནི་ལུས་དང་གྲིབ་ནག་ལྟ་བུ་གཡོལ་ཐབས་མེད་པ་ཞིག་ཡིན་པས། དབྱིན་ཡུལ་གྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་དབྱིན་ཇི་དང་རྒྱ་ནག་གི་འགོ་ཁྲིད་ཚོར་བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་དྲན་སྐུལ་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་27་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་སྲིད་བློན་ཝན་ཅཱ་པ་གིས་དབྱིན་ཡུལ་གྱི་ནང་ལ་ཉི་མ་གསུམ་གྱི་འཚམས་འདྲི་འདི་གི་ཉིན་མཐའ་མ་དེར། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེམ་རོན་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ད་རེས་དབྱིན་ཡུལ་དང་རྒྱ་ནག་གི་དབར་ཨ་སྒོར་ཐེར་འབུམ་མང་པོ་གནས་པའི་ཚོང་འབྲེལ་དང་མ་རྩ་འཛུགས་འཇོག་གི་གྲོས་མཐུན་བཞག་པ་དེ་དག་གིས་ཡུལ་གཉིས་ཀར་དཔལ་འབྱོར་གྱི་ཁེ་ཕན་ཆེན་པོ་ཡོང་ངེས་ཡིན་པ་གསལ་སྟོན་གནང་བ་དང་འབྲེལ། གཏམ་བརྗོད་རང་དབང་དང་ཁྲིམས་ལུགས་ཀྱི་འཛིན་སྐྱོང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བཅས་ནི་དཔལ་འབྱོར་འཛུགས་སྐྲུན་དང་འདྲ་མཉམ་གྱི་བརྩི་མཐོང་བྱེད་དགོས་པའི་རྩ་དོན་ཞིག་ཡིན་པ་ནན་བརྗོད་གནང་ཡོད་པ་རེད། And we certainly do not claim that Britain has a monopoly of wisdom or is a མིའི་སྤྱི་ཚོགས་ཡང་དག་པ་ཞིག་གམ་ཡང་ན་ཤེས་བྱའི་རྣམ་དཔྱོད་དེ་དག་དབྱིན་ཇིར་སྒེར་བདག་ཡོད་པ་ཞིག་ཡིན་པ་བརྗོད་ཀྱི་མེད་ཀྱང་། ངོས་ནས་སྔ་ལོ་ཞུས་ཟིན་པ་ལྟར། ང་ཚོས་དཔལ་འབྱོར་དར་རྒྱས་དང་བདེ་འཇགས་བརྟན་ལྷིང་འགན་སྲུང་བྱེད་མཁན་གཙོ་བོ་དེ་ནི་དཔལ་འབྱོར་ཡར་རྒྱས་དང་མཉམ་དུ་སྲིད་དོན་གྱི་རང་དབང་གོང་འཕེལ་དེ་ཉིད་གོམ་པ་མཉམ་སྤོ་བྱེད་དགོས་པར་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། ཝན་ཅཱ་པོ་གིས་དེའི་བརྡ་ལན་དུ་ཡུལ་གཉིས་ཀྱིས་ཕན་ཚུན་སྐྱོན་འཛུགས་བྱེད་རེས་མ་ཡིན་པར་གྲོས་མོལ་བརྒྱུད་ནས་འགལ་ཟླ་ཐག་གཅོད་བྱེད་དགོས་ལུགས་འབོད་སྐུལ་བྱས་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་སྲིད་བློན་ཝན་ཅཱ་པོ་གིས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ལ་འཚམས་འདྲི་འདི་མ་ཐོན་ཙམ་སྔོན་དེར། རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཧུའུ་ཅཱ་ལོ་གསུམ་གྱི་བཙོན་འཇུག་གི་རྗེས་སུ་གློད་གྲོལ་བཏང་བ་དང་། དེ་བཞིན་རྒྱལ་སྤྱིའི་ནང་ལ་སྙན་གྲགས་ཅན་གྱི་རྒྱ་ནག་གི་རི་མོ་སྒྱུ་རྩལ་བ་ཨའི་ཝེ་ཝེ་བཙོན་འཇུག་དོ་དམ་འོག་ནས་གློད་གྲོལ་བཏང་བ་དེ་ནི་ཝན་ཅཱ་པའོ་གི་འཚམས་འདྲི་དེ་ལ་འགོག་རྐྱེན་མི་ཡོང་བའི་ཆེད་དུ་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་ཐབས་ཤིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ལྟར་ན་ཡང་རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ཀྱི་རྒྱལ་དར་དང་། བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་འབོད་ཚིག་འཁོད་པའི་སྦྱར་ཡིག་འཁྱེར་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། དབྱིན་ཡུལ་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་གཙོ་འཛིན་ལྕམ་ཨན་ཧོམ་གྱིས་དབྱིན་ཇིའི་སྲིད་བློན་ཌེ་ཝིཌ་ཁེམ་རོན་ལ་ད་རེས་རྒྱ་ནག་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཡོངས་གྲགས་སུ་གླེང་སློང་བྱེད་དགོས་པའི་དྲན་སྐུལ་གནང་ཡོད་པ་རེད། The human rights situation in China and Tibet is at its worst since 1989. དེང་སྐབས་བོད་དང་རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་1989་ལོ་ནས་བཟུང་གནས་སྟངས་སྡུག་ཤོས་སུ་གྱུར་ཡོད། དེང་སང་བོད་ཀྱི་ནང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐོག་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་ཉེ་ཆར་བོད་ཨ་མདོ་རྔ་པ་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་སྲིད་བྱུས་བཀོད་འདོམས་བྱས་པ་དང་། དགེ་འདུན་པ་རྣམས་ཀྱི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་རིམ་བྱུང་དང་། ད་ག་ནང་བཞིན་ཁམས་དཀར་མཛེས་མངའ་ཁུལ་གྱི་ནང་ལ་དགེ་འདུན་པ་དང་བཙུན་མ་མང་པོ་ཞིག་གིས་བོད་མིར་རང་དབང་དགོས། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕྱིར་ཕེབས་དགོས་སོགས་ཀྱི་སྐད་འབོད་བྱས་ཏེ། རྒྱ་ནག་གཞུང་གི་སྲིད་བྱུས་ལ་ཞི་རྒོལ་བྱས་པའི་རྐྱེན་གྱིས། རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཁོང་ཚོའི་ཐོག་ལ་སྡུག་སྦྱོང་མནར་གཅོད་དང་བཙོན་འཇུག་བྱས་པའི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་འདིའི་ཐོག་ལ། བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་བློ་འཚབ་ཆེན་པོ་བྱེད་བཞིན་དུ། རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་ཞུ་འབོད་སོགས་ཀྱི་ལས་འགུལ་རིམ་པ་ཡང་སྤེལ་བཞིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་གྲུབ་པ་དང་། དེ་བཞིན་རིང་མིན་ཟླ་བ་རྗེས་མ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་བསྩལ་རྒྱུར་ཉེ་བའི་སྐབས་འདིར། རེས་གཟའ་ཟླ་བ་དང་མིག་དམར་ཉི་མ་གཉིས་ཀྱི་རིང་ལ་བཞུགས་སྒར་དུ་ཝེ་ཏི་ནམ་ནང་པ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པ་དང་། ད་ག་ནང་བཞིན་སྤྱན་རས་གཟིགས་ཀྱི་རྗེས་གནང་གི་བཀའ་དྲིན་སྩལ་གནང་མཛད་རྒྱུའི་གནས་ཚུལ་རགས་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་28་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཝེ་ཏི་ནམ་གྱི་ནང་ཆོས་དོན་གཉེར་ཅན་དད་ལྡན་མང་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ལྟར། ཝེ་ཏི་ནམ་གྱི་ཆོས་ཞུ་བ་500་ལྷག་ཙམ་ཞིག་གཙོ་བོར་གྱུར་པའི་ཐོག་བོད་མི་དང་ཕྱི་རྒྱལ་གྱི་མི་རིགས་བཅས་དད་ལྡན་ཆོས་ཞུ་བ་5000་ལྷག་ཙམ་ཞིག་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩ་བའི་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་ལ་ཝི་ཡེད་ནམ་གྱི་ནང་པ་ཆོས་གྲོགས་མང་པོ་ཡོད་ཀྱང་། ད་རེས་ཝི་ཡེད་ནམ་ཡུལ་རང་ནས་ཆེད་མངགས་གསུང་ཆོས་ཞུ་བར་བཅར་མཁན་མང་ཤོས་ཡིན་པ་ཚོ་ལ་འཚམས་འདྲི་གནང་གསལ། ད་ལྟ་དེ་ཁྱེད་རང་ཚོ་ཆེད་མངགས་ཝེ་ནམ་ནས་ཅིག་ཆོས་ཐོན་དུས་ནས་ད་ཡོང་བསྡད་པ་ཚོ་ཁྱེད་རང་ཚང་མ་ལ་འཚམས་འདྲི་ཡོད། ཁྱེད་རང་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་ནས་༸གོང་ས་མཆོག་གིས་ནང་པ་སངས་རྒྱས་པ་ཚོས་ཆོས་ལ་དད་པ་ཁོ་ན་མ་ཡིན་པར། ཐོག་མར་སྐྱབས་སུ་འགྲོ་ཡུལ་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ཇི་ཡིན་གྱི་གོ་རྟོགས་ཡོད་པའི་ཐོག་ནས་ནང་ཆོས་སློབ་གཉེར་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་གསལ། སྤྱིར་ནི་རྒྱ་གར་མཁས་པའི་གཞུང་ནང་ལ་ཡང་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་ཟེར་ཡག་ཅིག་དང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་ཅིག་གི་གདུལ་བྱ་མི་འདྲ་གཉིས་ཡོང་གི་ཡོད་རེད། ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་དེ་ཅིག་སྐྱབས་སུ་འགྲོ་སའི་ཡུལ་དེ་ཡིན་དུས་ག་རེ་ག་རེ་ཡིན་པ་ཤེས་པ་བྱས་བྱས། དེ་ལ་སྐྱབས་སུ་སོང་ན་དགོས་པ་ག་ཡོད་རེད། ཕན་ཐོགས་ག་ཡོད་རེད། རྒྱུ་མཚན་ག་ཡོད་རེད། དེའི་བསམ་བློ་བཏང་ནས་སྐྱབས་སུ་འགྲོ་ཡ་བྱུང་ན། ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ཞིག་ཡིན་པ་རེད། ཕ་གིར་ཡིན་སངས་རྒྱས་ཆོས་དགེ་འདུན་ཟེར་དེ་ངོ་སྐལ་མ་ཤེས་པ་བྱས། ཕ་མེས་ནས་བྱས་ཨ་ནི་སངས་རྒྱས་དང་ཆོས་དགེ་འདུན་ལ་སྐྱབས་སུ་མཆི་ཡོད་རེད་ཟེར། ད་དེ་རྩ་ཆེན་པོ་རེད་ཟེར་འདུག་འགྲོ་བསྡད་མཁན་དེ་ཕལ་ཆེར་དབང་རྟུལ་དད་པའི་རྗེས་འབྲང་པོ་རང་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་དུས་རབས་21་པའི་ནང་བསྡད་ཡོད་རེད། སོ་སོས་ཆོས་དད་བྱེད་ཡ་དེ་དུས་རབས་21་པ་དང་འཚམས་པ་ཅིག་གི་ད་ཆོས་དད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཡུལ་གྲུ་གང་སར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་ཐོག་ལོ་ལྟར་ཉི་ཧོང་དང་། ཀོ་རི་ཡ། སོག་པོ་སོགས་ནང་པའི་རྒྱལ་ཁབ་ཁག་ནས་བཞུགས་སྒར་དུ་ཆེད་མངགས་ཆོས་ཞུ་བར་བཅར་མཁན་གྱི་ཁོངས་སུ་ཝེ་ཡེད་ནམ་ནས་ཡོང་བའི་ད་རེས་ཆོས་ཞུ་བ་དགེ་འདུན་པ་དེས་གསུངས་གསལ། Trong một cái lần đầu tiên mà đến đây do ངས་དཀའ་ངལ་མང་པོ་ཞིག་གདོང་ལེན་བྱས་ཏེ་ད་རེས་ཝེ་ཡེད་ནམ་ནས་ཆེད་མངགས་འདིར་གསུང་ཆོས་ཞུ་བར་བཅར་བ་ཡིན། འདིར་བོད་མི་རྣམས་ཀྱིས་མཉམ་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་སྣང་བ་བཟང་པོ་ཞིག་དང་༸གོང་ས་ཏཱ་ལའི་བླ་མའི་གསུང་ཆོས་ཐོས་རྒྱུ་བྱུང་བར་དགའ་ཚོར་ཚད་མེད་འདུག་ཡང་ཝེ་ཡེད་ནམ་གྱི་ཆོས་ཞུ་བ་བུད་མེད་འདིས་གསུངས་དོན། Tạ Duy Lê. Xin chào. Dạ, đúng là lần này là lần đầu tiên. ཝེ་ཡེད་ནམ་ནས་ཆེད་མངགས་ཡོང་བའི་མི་མང་ཚོར་གསུང་ཆོས་འདི་ཞུ་རྒྱུའི་གོ་སྐབས་བྱུང་བ་ད་རེས་ཐོག་མ་རེད། ད་རེས་ང་ཚོ་ཝེ་ཡེད་ནམ་གྱི་ཆོས་ཞུ་བ་500་ལྷག་ཙམ་ཡོད་པ་ཚང་མས་གསུང་ཆོས་ཀྱི་གོ་སྐབས་འདིར་བྱུང་བར་དགའ་སྣང་ཆེན་པོ་ཡོང་གི་འདུག་ཡང་ད་རེས་གསུང་ཆོས་ཞུ་མཁན་གྱི་ཁོངས་སུ་བོད་མི་དང་ཕྱི་རྒྱལ་ཡུལ་གྲུ་མང་པོ་ནས་ཡོང་མཁན་ཡང་ཡོད་པས། སློབ་ཕྲུག་ན་གཞོན་ཌེ་ཝིད་ནི་ཨ་མི་རི་ཀ་ནས་ཡིན་པ་རེད། I have seen a lot of foreigners here, actually. ངའི་བསམ་ཚུལ་བྱས་ན་ཕྱི་རྒྱལ་གྱི་མི་རིགས་མང་པོ་ཞིག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་བླ་མ་རྩ་ཆེན་ཞིག་ལ་ངོས་འཛིན་ཞུ་བ་དང་། ཁོང་གི་བྱམས་སྙིང་རྗེའི་སྐོར་ལ་བཀའ་སློབ་འདི་དག་ནི་གལ་འགངས་ཧ་ཅང་ཆེན་པོ་རེད་བསམ་གྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་འདིའི་རྗེས་སུ་འཕགས་མཆོག་སྤྱན་རས་གཟིགས་ཀྱི་རྗེས་གནང་སྩལ་གནང་ཡོད་པ་རེད། ཉེ་ཆར་རྒྱལ་བ་ཀརྨ་པ་རིན་པོ་ཆེ་དགུང་གྲངས་26་སོན་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་དང་ས་གནས་རྒྱ་གར་གྱི་མི་མང་ཚོ་ལ་སྨན་གྱི་སྦྱིན་པ་སོགས་སྤྱི་ཚོགས་ཕན་བདེའི་མཛད་རིམ་ཁག་གི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་6་པའི་ཚེས་26་རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་རྒྱུད་སྟོད་གྲྭ་ཚང་དུ་ཆོས་ཕྱོགས་ཀྱི་མཛད་སྒོ་སྟབས་བདེ་ཞིག་གི་ཐོག་ནས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་རིན་པོ་ཆེ་མཆོག་དགུང་གྲངས་26་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་སྲུང་བརྩི་ཞུས་ཡོད་པ་རེད། ཀརྨ་པ་བླ་བྲང་གི་མགྲིན་ཚབ་པ་སྐུ་ཞབས་ཀརྨ་ཆོས་རྒྱལ་ལགས་ཀྱིས་གསུངས་དོན་བྱས་ན། འདི་ལོ་འཁྲུངས་སྐར་གྱི་ཉིན་མོ་འདིར་རྒྱུན་སྲོལ་གྱི་དགའ་སྟོན་མཛད་སྒོ་རྒྱས་སྤྲོས་ཆེ་བའི་རིགས་མེད་པར། སྤྱི་ཚོགས་ཕན་བདེའི་རོགས་སྐྱོབ་ཀྱི་མཛད་རིམ་སྣ་ཚོགས་ཤིག་སྤེལ་གནང་ཡོད་པ་རེད། Well, His Holiness desired that this time he would like to celebrate the birthday. འདི་ལོ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་དགོངས་གཞི་ལྟར་ང་ཚོས་ཉིན་ཤས་རིང་དབུལ་ཕོངས་ཉམ་ཐག་གི་ཡུལ་མིའི་ཕྲུ་གུ་དང་སློབ་གྲྭ་ཁག་ལ་བསྐྱོད་ནས་ཁོང་ཚོར་དཔེ་དེབ་མཁོ་སྤྲོད་བྱས་པ་སོགས་ཀྱི་རོགས་རམ་དང་ཕན་བདེའི་བྱེད་སྒོ་རིམ་པ་ཞིག་སྤེལ་ཡོད། དེ་རིང་འདིར་མང་ཚོགས་ལ་མིག་བརྟག་དཔྱད་དང་སྨན་བཅོས་ཀྱི་རོགས་རམ་བྱེད་ཀྱི་ཡོད། And today we are having a free eye camp for the public in general. ཡང་རྒྱུད་སྟོད་གྲྭ་ཚང་གི་སྨན་ཁང་གི་ལས་བྱེད་བུ་མོ་ཚེ་རིང་བུ་ཁྲིད་ལགས་ཀྱིས་གསུངས་དོན། སྨན་བཅོས་ཀྱི་གོ་སྒྲིག་བྱས་ཤག་འདི་ལ་རྒྱ་གར་བོད་པ་ཚང་མ་ད་རེས་མིག་ཤེལ་བཟོ་ཡ་དང་ནི་མིག་གཤག་བཅོས་བྱེད་ཡ་དང་སྨན་དང་ཚང་མ་བཀའ་བརྒྱུད་ཁོ་རང་གི་ཚུར་ནས་གནང་དགོས་རེད། བླ་བྲང་གི་མགྲིན་ཚབ་པ་སྐུ་ཞབས་ཀརྨ་ཆོས་རྒྱལ་པ་ཡིས་གསུངས་དོན་བྱས་ན། མཚུར་ཕུ་བླ་བྲང་དང་ཀརྨའི་སྒར་ཆེན་དགེ་རྩ་ཚོགས་པ་དང་རྒྱ་གར་གྱི་SM་མིག་གི་སྨན་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་རིན་མེད་སྨན་བཅོས་ཀྱི་རོགས་རམ་དེ་གོ་སྒྲིག་གནང་ཡོད་པ་དང་། བོད་མི་དང་ས་གནས་རྒྱ་གར་གྱི་ཡུལ་མི་བཅས་མི་གྲངས་700་ལྷག་ཙམ་ཞིག་གིས་མིག་ལ་བརྟག་དཔྱད་དང་སྨན་བཅོས་ཀྱི་ཆེད་དུ་མིང་གཞུང་དེབ་འགོད་བྱས་ཡོད་པ་དང་། མིག་ནད་ཡོད་མཁན་ཚོ་ལ་འཕྲལ་དུ་སྨན་བཅོས་དང་དེ་བཞིན་མིག་ཤེལ་གསར་བཟོ་བྱས་པ་སོགས་ཀྱི་རོགས་རམ་གནང་ཡོད་པ་རེད། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་2000ཐམ་པའི་ལོ་ལ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་པ་ནས་བཟུང་བཞུགས་སྒར་གྱི་ཉེ་འགྲམ་སིད་བྷ་རིའི་ས་གནས་སུ་རྒྱུད་སྟོད་གྲྭ་ཚང་གི་ནང་ལ་གཏན་བཞུགས་གནང་གི་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་གཙང་ཁུལ་ནས་དར་ཁྱབ་བྱུང་བའི་སྨན་ལུགས་སམ་གཙང་བྲིས་སྲོལ་རྒྱུན་གྱི་ཐང་གའི་འགྲེམས་སྟོན་ཞིག་གོ་སྒྲིག་གནང་བ་འདིའི་ཐོག་ལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་སྟེ། བོད་ཀྱི་མི་རབས་གཞོན་སྐྱེས་ཚོས་བོད་མིའི་གནའ་རབས་སྲོལ་རྒྱུན་གྱི་ལོ་རྒྱུས་ལྡན་པའི་སྒྱུ་རྩལ་རིག་གནས་དེ་དག་མི་ཉམས་རྒྱུན་འཛིན་དང་རྒྱ་སྐྱེད་གོང་འཕེལ་གཏོང་དགོས་པའི་བཀའ་སློབ་ཟབ་མོ་གནང་བའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་རྒྱལ་བ་ཀརྨ་པ་མཆོག་གིས་རྒྱལ་བའི་ཕོ་བྲང་དང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་ལ་ཡོད་པའི་རྣམ་རྒྱལ་གྲྭ་ཚང་དུ་སྨན་ལུགས་སམ་གཙང་བྲིས་ཐང་གའི་འགྲེམས་སྟོན་དབུ་འབྱེད་ཆེད་ཆིབས་བསྒྱུར་གནང་བ་རེད། ཀརྨ་པ་མཆོག་གིས་འགྲེམས་སྟོན་དབུ་འབྱེད་གནང་ཞིང་གཙང་བྲིས་ཀྱི་སྒྱུ་རྩལ་ལ་གཟིགས་ཞིབ་གནང་ཡོད་པ་དང་། གཙང་བྲིས་ཐང་གའི་སློབ་གཉེར་ཁང་གི་གྲུབ་འབྲས་ལ་བསྔགས་བརྗོད་གནང་ཡོད། དེ་བཞིན་འདས་པའི་བོད་ཀྱི་རི་མོ་མཁས་པ་དང་ད་ལྟའི་བོད་པའི་སྒྱུ་རྩལ་བའི་དབར་འབྲེལ་བ་མཐུད་ཐུབ་པའི་དགོངས་འཆར་ཞིག་གསུངས་ཡོད། ད་གང་ལྟར་སྔོན་གྱི་བོད་ཀྱི་ད་རི་མོ་མཁས་ཅན་དེ་ཚོས་བྲིས་བཞག་པའི་ཨ་ནི་རི་མོ་དེ་གི་དེ་ང་ཚོས་དེ་ཚོ་ལ་ཡང་དོ་སྣང་བྱས་བྱས། ཁོ་རང་ཚོས་རང་གི་པའི་ཕྱག་དངོས་སུ་བསྟར་ནས་བྲིས་བཞག་པའི་རི་མོ་དེ་ཚོ་ལ་ཡང་རྣམ་འགྱུར་རེད། ཨ་ནི་ཚུགས་རེད། ད་ནང་བཞིན་ཅིག་ག་རེ་ཞུ་ཡ་ཅིག་སྒྱུ་རྩལ་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་འགྲན་ཟླ་བྲལ་བ་ཡོད་པ་ཡིན་དུས་ཙང་ནས་ང་ཚོས་ཐད་ཀར་དེ་ལ་ཡང་སློབ་སྦྱོང་བྱེད་ཡ་དང་། ཨ་ནི་དེ་ལ་ཡང་ཅིག་ག་རེ་ཞུ་ཡ་འདྲ་བཤུས་རུ་བྱས་བྱས། ཨ་ནི་ང་ཚོས་ཅིག་རི་མོའི་གི་ད་སློབ་སྦྱོང་བྱེད་ཡ་གྲས་སུ་ཕར་བཅུག་ཡ་རུ་དང་། ད་དེ་འདྲའི་བཟོ་བྱེད་ཡ་དེ་ད་གལ་ཆེན་པོ་ཞེ་པོ་མེད་འགྲོ་ཟེར་བྱས། ང་རང་སྔོན་མ་དེ་འདྲ་དྲན་མྱོང་། སྐུ་མགྲོན་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་མཆོག་གིས་རི་མོའི་སྒྱུ་རྩལ་གྱིས་ཆོས་དང་རིག་གཞུང་ངོ་སྤྲོད་གནང་ཐུབ་པའི་དྲན་རྟེན་ལྟ་བུ་ཆགས་ཡོད་ཅེས་གསུངས་ཡོད། རྒྱལ་བའི་འཁྲུངས་སྐར་བར་ཉི་མ་10ཙམ་གྱི་རིང་འགྲེམས་སྟོན་འདི་ཡིས་གཙང་བྲིས་ཐང་གའི་སློབ་གཉེར་ཁང་གི་དགེ་རྒན་བུ་ཆུང་ནུབ་རྒྱ་ཡིས་འགན་འཁུར་གནང་བཞིན་ཡོད། ཁོང་གིས་བོད་ནང་སྙན་གྲགས་ཡོད་པའི་བཀྲ་ཤིས་ལྷུན་པོའི་ཐང་གའི་དགེ་རྒན་གཉིས་ས་ནས་སློབ་སྦྱོང་གནང་སྟེ་ལོ་10ལྷག་སྦྱང་བརྩོན་གནང་བའི་རྗེས་སུ་ཚོད་དཔག་བྱས་ན་ད་ཕན་ཐང་ག་1000ཙམ་བཞེངས་ཡོད་པ་རེད། ཁ་སང་ང་ཐོག་མར་ལྷ་བྲིས་སྦྱང་ཡས་ཀྱི་གོ་སྐབས་རག་རྒྱུ་རག་སྟངས་འདྲ་བོ་དེ་འདི་རེད། ཁ་སང་པཎ་ཆེན་རིན་པོ་ཆེ་85ལ་ཡར་རྒྱ་ནག་ནས་ཡར་ཆིབས་བསྒྱུར་གནང་། དེའི་སྐབས་ལ་ང་གྲོང་གསེབ་ལ་བསྡད་དེ་རེད། གཞིས་ཀ་རྩེ་ད་གྲོང་གསེབ་ལ་བསྡད་ཡོད་དུས་ཙམ་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཁྱེད་རང་ཨ་ནི་ལྷ་བྲིས་ཀྱི་སྦྱོང་བརྡར་བྱས་ན་ཡག་པོ་འདུག་བཀའ་གནང་བྱས། ཨ་ནི་ང་བཀྲ་ཤིས་ལྷུན་པོའི་ནང་ལ་ལྷ་བྲིས་སྦྱོང་བརྡར་ད་དེའི་སྡེ་ཚན་འདི་ནང་ལ་པཎ་ཆེན་རིན་པོ་ཆེ་གིས་ཡར་བྱུང་གནང་མཛད་པ་རེད། ཨ་ནི་དེའི་རྗེས་ལ་ག་ཟེར་རེད། ད་པཎ་ཆེན་རིན་པོ་ཆེ་གིས་ཅིག་ད་བཀའ་དགོངས་གཞིར་བཟུང་ཐོག་ནས་རྒན་ལགས་ལ་བཀའ་གནང་བ་ནང་བཞིན་ག་ཟེར་རྒན་ལགས་ལ་ག་རེ་བཀའ་གནང་ཡོད་ཟེར་ན། ཨ་ནི་མ་འོངས་པ་ལ་བོད་ཀྱི་སྲོལ་རྒྱུན་གྱི་ཐང་གའི་དེ་ད་ཉམས་ཡས་ཉེན་ཁ་ཞེ་པོ་འདུག་དེ་ཉེན་ཁ་ཡོད་དུས་ཙང་ནས་འགན་འདི་དཀའ་ཆེན་ཁྱོད་རང་ལ་ཡོད་ད། མ་འོངས་པ་ལ་རྒན་ལགས་ལ་བཀའ་དེ་ནན་པོ་གནང་ཡོད། དཀའ་ཆེན་ལགས་ལ་བཀའ་དེ་ནན་པོ་གནང་ཡོད་ཙང་རྒན་ལགས་ང་ཚོ་སློབ་ཕྲུག་ཚོ་ལ་རྟག་པར་ག་གསུངས་རེད། ང་ལོ་རྒས་འགྲོ་བ་རེད། ཤི་འགྲོ་བ་རེད། མ་འོངས་པ་ལ་པཎ་ཆེན་སྐུ་ཕྲེང་10པ་གིས་བཀའ་གནང་བ་ནང་བཞིན་ཁྱེད་རང་ཚོ་གིས་ང་ཚོ་ངའི་གཞུག་གུ་སྐྱེལ་དགོས་རེད་ད་བྱས་ནས་ང་ཚོ་ཕྲུ་གུ་25ཙམ་ཅིག་ལ་ད་རྒན་ལགས་ཁོ་རང་གིས་དེ་ཡོད་ག་ཟེར་རེད། བོད་ད་སྤྱི་ཚོགས་སྒང་ལ་ག་ཟེར་ད་ཚད་དང་ལྡན་པ་ཡིན་པའི་གི་རྒན་ལགས་ཁོ་རང་ཕྲུ་གུ་25ལ་ཕྱག་འཁྱེར་གནང་ཡོད་རེད། ཐང་ག་ནི་ཆོས་ཕྱོགས་ཀྱི་སྒྱུ་རྩལ་ཞིག་ཡིན་པ་དང་། ཐང་ག་དར་ཁྱབ་ཡོང་སྟངས་ནི་བོད་ནང་དགོན་པ་གསར་བཞེངས་སྐབས་ལྡེབས་རིས་དང་ཐང་ག་བཞེངས་རྒྱུ་དང་འབྲེལ་བ་ཆེན་པོ་ཡོད་པ་རེད། རྡ་རམ་ས་ལའི་འགྲེམས་སྟོན་འདིའི་ནང་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་སྐུ་ཐང་དང་། སྟོན་པའི་མཛད་པ་12དང་ཙོང་ཁ་80འི་སྐུ་ཐང་སོགས་མཇལ་རྒྱུ་ཡོད་པ་རེད། ཡང་རྒྱལ་སྤྱིའི་གསར་འགྱུར་གནས་ཚུལ་འགའ་ཞིག་གི་སྙིང་དོན་ཞུ་རྒྱུར། དམར་ཤོག་རྒྱ་ནག་སྐམ་ས་དང་ཐའེ་ཝན་མཚོ་གླིང་གི་དབར་ལ་ཉེ་འབྲེལ་ཇེ་བཟང་དུ་འགྲོ་གི་ཡོད་པའི་རྣམ་པ་གསར་ཤོས་སུ། རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་ཚོ་ཁག་ཅིག་ཐའེ་ཝན་གྱི་ནང་ལ་ལྟ་སྐོར་དུ་འབྱོར་ཡོད་པ་རེད། ཁ་སང་གཟའ་མིག་དམར་ཚེས་27གྱི་ཉིན་མོ་ཐའེ་ཝན་གྱི་ནང་རྒྱ་ནག་སྐམ་ས་ནས་ཡུལ་སྐོར་སྤྲོ་འཆམ་པ་282འབྱོར་ཡོད་པ་དེ་ཚོ་ནི་ཡུལ་སྐོར་ཚོགས་པ་དང་མཉམ་དུ་མ་ཡིན་པར་མི་སྒེར་གྱི་ཐོག་ནས་རྒྱ་ནག་སྐམ་ས་ནས་ཐའེ་ཝན་གྱི་ནང་ཉིན་རེར་མི་500ཡོང་ཆོག་རྒྱུའི་ཐའེ་ཝན་གཞུང་གི་སྲིད་བྱུས་གསར་པ་ཞིག་གཏན་འབེབས་བྱུང་བའི་རྗེས་ལ་ཐའེ་ཝན་ནང་དུ་འབྱོར་བ་ཐེངས་དང་པོ་དེ་ཆགས་ཡོད་པ་རེད། དེའི་གོང་དུ་རྒྱ་ནག་སྐམ་ས་ནས་ཡུལ་སྐོར་དུ་ཡོང་མཁན་ཚོ་ཚོགས་པའི་ངོས་ནས་མ་གཏོགས་ཐའེ་ཝན་གྱི་ནང་ཡོང་ཆོག་གི་མེད་པ་དེ་ནི་ཐའེ་ཝན་གཞུང་ནས་རྒྱ་ནག་སྐམ་ས་ནས་སོ་ཉུལ་བ་ཡུལ་སྐོར་སྤྲོ་འཆམ་པའི་ཚུལ་དུ་ཡོང་སྲིད་པའི་བློ་འཚབ་གནང་པའི་རྐྱེན་གྱིས་ཡིན་པ་རེད། ད་རེས་ཀྱི་སྲིད་བྱུས་གསར་པ་དེའི་འོག་ལ་ཉིན་རེར་རྒྱ་ནག་སྐམ་ས་ནས་ཡུལ་སྐོར་སྤྲོ་འཆམ་པ་500ཡོང་ཆོག་པ་དང་ཉིན་15བསྡད་ཆོག་པའི་གཏན་འབེབས་ཡོད་ན་ཡང་། དེ་དག་རྒྱ་ནག་སྐམ་སའི་ས་ཁུལ་ཚང་མ་ནས་མ་ཡིན་པར་པེ་ཅིན་དང་ཧྲང་ཧའེ། ཤ་མེན་བཅས་ནས་མ་གཏོགས་ཡོང་ཆོག་གི་མེད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་གྷི་རིས་ཀྱི་གྲོས་ཚོགས་ཀྱིས་རྒྱལ་ཁབ་འདིའི་ཐོག་ལ་དངུལ་བུན་གྱི་དཀའ་ངལ་ཆེན་པོ་དེ་དག་སེལ་ཐབས་སུ་གཞུང་གི་འགྲོ་གྲོན་བསྲི་ཚགས་བྱེད་རྒྱུའི་འཆར་གཞི་འདིའི་ཐོག་ལ་ད་ལྟ་གྲོས་གླེང་བྱེད་བཞིན་པའི་སྐབས་འདིར། རྒྱལ་ཡོངས་ཀྱི་ནང་ལ་ལས་རྩོལ་མི་མང་སྟོང་ཕྲག་མང་པོས་ དུས་ཡུན་ཆུ་ཚོད་48་ཀྱི་རིང་ལ་ལས་མཚམས་འཇོག་པའི་ངོ་རྒོལ་ལས་འགུལ་དེ་འགོ་འཛུགས་བྱས་པའི་རྐྱེན་གྱིས། མི་མང་དང་བདེ་འཇགས་ཉེན་རྟོག་པའི་དབར་ལ་འཐབ་འཛིང་གི་ཟིང་འཁྲུག་ཆེན་པོ་བྱུང་བཞིན་པ་རེད། གྷི་རིས་ཀྱི་སྲིད་འཛིན་སྐུ་ཞབས་ཇོརྗ་པ་པན་ཐྲོ་ཡིས་འབྱུང་འགྱུར་ལོ་ལྔའི་དུས་རིང་འདི་ལ་གཞུང་གི་འགྲོ་གྲོན་ཉུང་འཕྲི་བྱེད་རྒྱུ་དང་། དཔྱ་ཁྲལ་སྤར་ཆ་དང་། དེ་བཞིན་གཞུང་གཉེར་བཟོ་ཚོང་ཁང་དེ་དག་ཚོང་སྒྱུར་བྱེད་རྒྱུ་སོགས་ཐེ་བའི་དཔལ་འབྱོར་གྱི་འཆར་གཞི་ཞིག་བཏོན་པ་འདིའི་ཐོག་ལ། གྲོས་ཚོགས་ཀྱི་མོས་མཐུན་བཀའ་འཁྲོལ་ཐོབ་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། ལས་རྩོལ་མི་མང་གིས་འཆར་གཞི་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ནང་ལ་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་འདི་ནི། www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།